སྨོན་ལམ་བྱས་པ་རེད། མ་འོངས་བསྐལ་པ་ཀུན་ཏུ་མི་སྐྱོ་བ། དེ་ཡི་བྱ་བ་མ་ལུས་རྫོགས་པར་བགྱི། ད་དེ་ད་ཅི་གོང་དུ་བཤད་པ་དེ་འཛིན་པ་རེད། མ་འོངས་པའི་འབྱུང་འགྱུར་གྱི་བསྐལ་པ་ཀུན་ཏུ་དེ་ལྟར་འཕགས་པ་འཇམ་དཔལ་དབྱངས་ཀྱིས་བཏབ་པའི་སྨོན་ལམ་གྱི་དགོངས་པ་ཟབ་མོ་དེ་ལྟ་བུ་སྒྲུབ་པར་བྱེད་པ་ལ་སྐྱོ་བ་གཏན་ནས་མེད་པ། སྐྱོ་བ་སྐད་ཅིག་ཙམ་ཡང་མེད་པ། དེ་ནས་སླར་མི་ལྡོག་པའི་ཚུལ་དུ་མ་འོངས་པའི་བསྐལ་པ་ཀུན་ཏུ་དེ་ནས་སེམས་ཞུམ་པ་ལ་སོགས་པའི་སྒོ་ནས་མི་སྐྱོ་བ། བརྩོན་འགྲུས་དང་སྙིང་སྟོབས་ཆེན་པོས་དེ་ཡི་བྱ་བ་མ་ལུས་རྫོགས་པར་བགྱི། དེ་ནས་བྱང་ཆུབ་སེམས་དཔའ་འཇམ་དཔལ་དབྱངས་ཀྱིས་བཏབ་གནང་བའི་སྨོན་ལམ་དེ་གི་དགོངས་པ་འགྲུབ་པའི་ཆེད་དུ་བདག་གིས་ཀྱང་དེ་བཞིན་དུ་ཡང་དེ་ནས་རྫོགས་པར་བྱ་བའི་བྱེད་ནུས་པར་གྱུར་ཅིག་བདག་གིས་ཀྱང་དེ་ཡི་བྱ་བ་མ་ལུས་རྫོགས་པར་བྱེད་ནུས་པར་གྱུར་ཅིག་མ་འོངས་བསྐལ་པ་ཀུན་ཏུ་མི་སྐྱོ་བ། དེ་ཡི་བྱ་བ་མ་ལུས་རྫོགས་པར་བགྱི། སྤྱོད་པ་དག་ནི་ཚད་ཡོད་མ་གྱུར་ཅིག་ཡོན་ཏན་རྣམས་ཀྱང་ཚད་བཟུང་མེད་པར་ཤོག་སྤྱོད་པ་ཚད་མེད་པ་ལ་གནས་ནས་ཀྱང་། དེ་དག་འཁྲུལ་པ་ཐམས་ཅད་ཚར་བར་བགྱི། འཁྲུལ་པ་འཁྲུལ་དེ་འོ་ཕར་དུ་ཁྲ་ཞིག་འཁྲུལ་པ་རྫུ་འཕྲུལ་གྱི་འཁྲུལ་དེ་རེད། འདི་ཡི་གེ་མང་ཞིག་ནང་ལོགས་ལ་ཡང་དེ་འཁྲུལ་པ་ཐམས་ཅད་ཚར་བར་བགྱི། ནོར་འཁྲུལ་གྱི་འཁྲུལ་བྲིས་ཡོད་པ། དེ་ནས་འདི་ནོར་འཁྲུལ་འཁྲུལ་མ་རེད། ད་ལྟ་དེ་འཁྲུལ་པ་ཐམས་ཅད་ཚར་བར་བགྱི་ཟེར་དུས་རྫུ་འཕྲུལ་གྱི་འཁྲུལ། སྤྱོད་པ་དག་ནི་ཚད་ཡོད་མ་གྱུར་ཅིག་ཟེར་དུས། ད་མ་འོངས་པའི་གི་སྤྱོད་པ་དེ་འཕགས་པ་འཇམ་དཔལ་དབྱངས་ཀྱིས་དེ་ནས་བཏབ་པའི་སྨོན་ལམ་གྱི་དགོངས་པ་དེ་དག་བདག་གིས་ཀྱང་རེ་རེ་བཞིན་དུ་སྒྲུབ་ནུས་པར་གྱུར་ཅིག་ཟེར་ནས་སྨོན་ལམ་བཏབ་བཞག་ཡོད་ཙང་ནས། དེ་ལྟར་བཏབ་པའི་སྨོན་ལམ་དེ་གིས་དེ་ནས་བདག་གིས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་སྤྱད་པའི་ཕྱིར་དུ་སྤྱོད་པ་དེ་དག་ཐམས་ཅད་ཀྱང་དཔེ་དང་གྲངས་དང་དུས་ལ་སོགས་པའི་སྒོ་ནས་དེ་ནས་འདི་ཙམ་མོ་ཞེས་ཚད་བཟུང་དུ་མེད་པར་གྱུར་ཅིག་སྤྱོད་པ་དག་ནི་ཚད་ཡོད་མ་གྱུར་ཅིག་ཡོན་ཏན་རྣམས་ཀྱང་ཚད་བཟུང་མེད་པར་ཤོག་དེ་ནས་སྤྱོད་པ་དེ་ལྟར་སྤྱད་པ་ལ་བརྟེན་ནས་ཐོབ་པའི་གཟུངས་དང་སྤོབས་པ་དང་མངོན་པར་ཤེས་པ་ལ་སོགས་པའི་དང་། ཏིང་ངེ་འཛིན་དང་ཡང་ན་རྣམ་ཐར་ལ་སོགས་པའི་དེ་ནས་ཡོན་ཏན་ཐམས་ཅད་ཀྱང་ཚད་བཟུང་དུ་མེད་པར་ཤོག་ཅིག་ཡོན་ཏན་རྣམས་ཀྱང་ཚད་བཟུང་མེད་པར་ཤོག་སྤྱོད་པ་ཚད་མེད་པ་ལ་གནས་ནས་ཀྱང་དེ་དག་འཁྲུལ་པ་ཐམས་ཅད་ཚར་བར་བགྱི། དེ་ལྟར་སྤྱོད་པ་དང་ཡོན་ཏན་ཚད་བཟུང་དུ་མེད་པ་དེ་ལ་གནས་ནས། སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་དག་ཐམས་ཅད་ཀྱི་སྐུ་དང་གསུང་དང་ཐུགས་ཀྱི་རྣམ་པར་འཕྲུལ་པ་རྨད་དུ་བྱུང་བའི་རྫུ་འཕྲུལ་ལ་སོགས་པ་ཐམས་ཅད་བདག་གིས་ཚར་བར་གྱིས་ཤིག་གང་ཡིན་ཟེར་ན་དེ་དག་འཁྲུལ་པ་སྤྱོད་པ་ཚད་མེད་པ་ལ་གནས་ནས་ཀྱང་ཟེར། དེ་ནས་སྤྱོད་པ་ཚད་མེད་པ་ཡོན་ཏན་ཚད་མེད་པ་ལ་གནས་ནས། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་སྐུ་གསུང་ཐུགས་ཀྱི་དེ་ནས་རྣམ་པར་འཕྲུལ་པ་བསམ་གྱིས་མི་ཁྱབ་པ་གི་རྫུ་འཕྲུལ་དེ་དག་ཐམས་ཅད་དང་པོ་བདག་གིས་མཇལ་ཐུབ་པར་ཤོག་མཐོང་ཐུབ་པར་ཤོག་ཤེས་ཐུབ་པར་ཤོག་མ་འོངས་པ་ན་དེ་ལྟ་བུའི་རྫུ་འཕྲུལ་དེ་བདག་རང་གིས་ཐོབ་ཐུབ་པར་ཤོག་ཟེར་ཡ་ཅིག་བཤད་དགོས། དེ་དག་འཁྲུལ་པ་ཐམས་ཅད་ཚར་བར་གྱིས། ཚར་བ་ཟེར་ན་ཤེས་ཐུབ་པ་ཟེར་བ་རེད། དེ་ནས་ཁོང་རྣམ་པས་དེ་ནས་རྫུ་འཕྲུལ་སྟོན་པ་དང་། ཁོང་རྣམ་པས་དེ་ནས་ད་ལྟ་དེ་རྨད་དུ་བྱུང་བའི་གི་རྣམ་འཕྲུལ་སྣ་མིན་སྣ་ཚོགས་སྟོན་པ་དེ་ལྟར་བདག་གིས་ཀྱང་སྟོན་ཐུབ་པ་དེ་ལྟར་ཤེས་པར་ཤོག་ཟེར། འོ་དེ་སྟོན་པ་རེད། དེ་ནས་དེ་དག་འཁྲུལ་པ་ཐམས་ཅད་ཚར་བར་གྱིས། ནམ་མཁའི་མཐས་གཏུགས་གྱུར་པ་ཇི་ཙམ་པ། སེམས་ཅན་མ་ལུས་མཐའ་ཡང་དེ་བཞིན། ཇི་ཙམ་ལས་དང་ཉོན་མོངས་མཐའ་གྱུར་པ། བདག་གི་སྨོན་ལམ་མཐའ་ཡང་དེ་ཙམ་མོ། ད་དེ་ཡིན་གྱི་འཇིག་རྟེན་པ་འཇིག་རྟེན་ལས་འདས་པའི་སྒོ་ནས་དཔེ་ལ་བརྟེན་ནས་དེ་ནས་ཚད་མེད་པ་དེ་བསྟན་པ། ད་དེ་འཇིག་རྟེན་པ་ཡི་དཔེ་གི་སྒོ་ནས་དེ་ནས་ཚད་མེད་པ་བསྟན་ཡོང་དུས། ནམ་མཁའི་མཐས་གཏུགས་གྱུར་པ་ཇི་ཙམ་པ། སེམས་ཅན་མ་ལུས་མཐའ་ཡང་དེ་བཞིན་ཏེ། ནམ་མཁའ་ལ་ཚད་མེད་པ་བཞིན་དུ་མཐའ་མེད་པ་བཞིན་དུ་སེམས་ཅན་ལ་མཐའ་མེད་པ་རེད། ནམ་མཁའི་མཐར་ཐུག་གྱུར་པ་ཇི་ཙམ་པ། ནམ་མཁའ་ལ་མཐའ་གཏན་ནས་མེད་པའི་མཐར་ཐུག་པར་གྱུར་པ་ཇི་ཙམ་པ། སེམས་ཅན་མ་ལུས་པའི་མཐའ་ཡང་དེ་བཞིན་ཏེ། སེམས་ཅན་ལ་མཐའ་ཡང་ཡོད་མ་རེད། སེམས་ཅན་ལ་མཐའ་མེད་པ་བཞིན་དུ་སེམས་ཅན་གྱི་ལས་དང་ཉོན་མོངས་པ་ལ་ཡང་མཐའ་མེད་པ་རེད། ཇི་ཙམ་ལས་དང་ཉོན་མོངས་མཐའ་གྱུར་པ། བདག་གི་སྨོན་ལམ་མཐའ་ཡང་དེ་ཙམ་མོ། ཅེས་ད་ལྟ་འདི་དང་པོ་དཔེ་དེ་གང་ལྟར་ཟེར་ན། ནམ་མཁའ་ལ་མཐའ་ཡོད་མ་རེད། ནམ་མཁའ་ལ་མཐའ་མེད་པ་བཞིན་དུ་སེམས་ཅན་ལ་མཐའ་ཡོད་མ་རེད། སེམས་ཅན་ལ་མཐའ་མེད་པ་བཞིན་དུ་ལས་ཉོན་ལ་མཐའ་ཡོད་མ་རེད། ལས་ཉོན་ལ་མཐའ་མེད་པ་བཞིན་དུ་བདག་གི་སྨོན་ལམ་དེ་ཡང་མཐའ་མེད་པ་རེད། མཐའ་མེད་པ་ཡིན་གསུངས། འོ་དེ་མཐའ་མེད་པ་ཚད་མེད་པ་ཚད་བཟུང་དུ་མེད་པ་དེ་ཙམ་དེ་ནས་བསྟན་པ་ཡིན། ད་ ད་རྗེས་ཕན་ཡོན་གྱི་སྒོ་ནས་མཇུག་བསྡུ་བ་ཞེས་པ་དེ་བསྟན་ཡོང་དུས། གང་ཡང་ཕྱོགས་བཅུའི་ཞིང་རྣམས་མཐའ་ཡས་པ། རིན་ཆེན་རྒྱན་འདི་རྒྱལ་བ་རྣམས་ལ་ཕུལ། ལྷ་དང་མི་ཡི་བདེ་བའི་མཆོག་རྣམས་ཀྱིས། ཞིང་གི་རྡུལ་སྙེད་བསྐལ་པར་བཀུར་བ་བས། གང་གིས་བསྔོ་བའི་རྒྱལ་པོ་འདི་ཐོས་ནས། བྱང་ཆུབ་མཆོག་གི་རྗེས་སུ་རབ་གནས་ཤིང་། ལན་གཅིག་ཙམ་ཡང་དད་པ་སྐྱེས་པ་ན། བསོད་ནམས་དམ་པའི་མཆོག་ཏུ་འདི་འགྱུར་རོ། ཞེས་སོགས་གསུངས་པས། དེ་ལ་ནི་སྨོན་ལམ་གྱི་ཕན་ཡོན་དང་ཕན་ཡོན་ཅན་གྱི་སྨོན་ལམ་གཉིས། བསྔོ་བ་གཉིས་ལས་དང་པོ་ལ་དེ་ནས་མདོར་བསྟན་པ། དཔེ་ཡི་སྒོ་ནས་མདོར་བསྟན་པ། བྱེ་བྲག་རྒྱས་པར་བཤད་པ། ཚད་མེད་པའི་མཇུག་བསྡུ་བ། དང་པོ་དེ། གང་ཡང་ཕྱོགས་བཅུའི་ཞིང་རྣམས་མཐའ་ཡས་པར། རིན་ཆེན་རྒྱན་འདི་རྒྱལ་བ་རྣམས་ལ་ཕུལ། གང་ཡང་ཟེར་དུས་གང་ཟག་སྐྱེས་བུ་གང་ཡང་རུང་བ་ཞིག་གིས་དེ་ནས་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་མ་ལུས་པ་ཐམས་ཅད། དེ་ནས་ཞིང་རྣམས་མཐའ་ཡས་པ་རིན་པོ་ཆེ་གིས་རབ་ཏུ་བཀང་ཞིང་བརྒྱན་ཏེ་རྒྱལ་བ་རྣམས་ལ་ཕུལ་ན། དེ་ནས་སྐྱེས་བུ་གང་ཡང་རུང་བ་ཞིག་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་དེ་ཞིང་ཁམས་ཐམས་ཅད་དེ་ནས་མཐའ་ཡས་པ། རིན་པོ་ཆེ་སྣ་མིན་སྣ་ཚོགས་ཀྱིས་མཛེས་པར་བརྒྱན་ཏེ་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་མཆོད་པ་ཕུལ་བ་ཟེར་ཞེས་མཆོད་པ་ཕུལ་བ། ལྷ་དང་མི་ཡི་བདེ་བའི་མཆོག་རྣམས་ཀྱང་། ཞིང་གི་རྡུལ་སྙེད་བསྐལ་པར་ཕུལ་བ་བས། དེ་ནས་ཕྱོགས་བཅུའི་ཞིང་ཁམས་ཐམས་ཅད་རིན་པོ་ཆེ་གིས་བརྒྱན་ཏེ་རྒྱལ་བ་རྣམས་ལ་ཕུལ་བ་མ་ཟད། ལྷ་དང་མིའི་མཐོ་རིས་ཀྱི་བདེ་བའི་མཆོག་མ་ལུས་པ་ཐམས་ཅད་རྣམས་ཀྱང་ཞིང་གི་རྡུལ་སྙེད་ཀྱི་གྲངས་དང་མཉམ་པ། དེ་ནས་བསྐལ་པའི་བར་དུ། བསྐལ་པ་ནས་བསྐལ་པ་མང་པོའི་བར་དུ་རྒྱུན་མི་འཆད་པར་ཕུལ་བར་བྱས་ན། དེ་ནི་བསོད་ནམས་དཔག་ཏུ་མེད་པ་ཆེ་བ་ཡིན་ཀྱང་། ཞིང་གི་རྡུལ་སྙེད་བསྐལ་པར་ཕུལ་བ་བས། ད་དེ་ལས། གང་གིས་བསྔོ་བའི་རྒྱལ་པོ་འདི་ཐོས་ནས། བྱང་ཆུབ་མཆོག་གི་རྗེས་སུ་རབ་མོས་ཤིང་། ལན་གཅིག་ཙམ་ཡང་དད་པ་སྐྱེས་པ་ན། བསོད་ནམས་དམ་པའི་མཆོག་ཏུ་འགྱུར་རོ། ད་འདི་གི་ག་རེ་གསུངས་པ་ཟེར་ན། མི་གཅིག་གིས་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ཐམས་ཅད་རིན་པོ་ཆེ་སྣ་ཚོགས་པའི་རྒྱན་གྱིས་བརྒྱན་ནས། དེ་ནས་སངས་རྒྱས་རྣམས་ལ་ཕུལ་བའི་བསོད་ནམས་དེ་ཡང་བསམ་གྱིས་མི་ཁྱབ་པ་ཚད་མེད་པ་ཤིན་ཏུ་སྟོབས་ཆེན་པོ་ཅིག་རེད། ཡང་མི་གཞན་ཞིག་གིས་ལྷ་དང་མི་ཡི་བདེ་བའི་མཆོག་ཏུ་གྱུར་པ་བསམ་གྱིས་མི་ཁྱབ་པ་དེ་ཕྱོགས་བཅུའི་འཇིག་རྟེན་གྱི་ཞིང་གི་རྡུལ་གྱི་གྲངས་དང་མཉམ་པ་ཞིག་དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱང་ཐམས་ཅད་ལ་ཕུལ་བ་ཡིན་ན། དེ་ཡང་བསོད་ནམས་བསམ་གྱིས་མི་ཁྱབ་པ་རེད། དེ་ལས་ཀྱང་བཟང་པོ་སྤྱོད་པའི་སྨོན་ལམ་ཐོས་པ་དེ། ཐོས་ནས་སྨོན་ལམ་བཏབ་པ་དེ་བསོད་ནམས་ཆེ་རེད་གསུངས། གང་གིས་བསྔོ་བའི་རྒྱལ་པོ་འདི་ཐོས་ནས། ད་ཐེག་པ་ཆེན་པོའི་རིགས་ལ་གནས་པའི་གང་ཟག་གང་གིས། ཡང་ན་ཐེག་པ་ཆེན་པོའི་ཆོས་སྒྲུབ་པའི་སྐལ་བ་ཡོད་པ་ཟེར་ན་འདྲ། དེ་ལྟ་བུའི་གང་ཟག་གང་གིས། དེ་ནི་བཟང་པོ་སྤྱོད་པའི་བསྔོ་བའི་རྒྱལ་པོའི་སྨོན་ལམ་འདི་ཐོས་པ་ཙམ་གྱིས། ཚིག་དོན་ཡིད་ལ་དྲན་བཞིན་པའི་སྒོ་ནས། བྱང་ཆུབ་མཆོག་གི་རྗེས་སུ་རབ་མོས་ཤིང་། བྱང་ཆུབ་མཆོག་དེ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རེད། དེའི་ཡོན་ཏན་མཐའ་ཡས་པ་ཡིད་ལ་དྲན་ཞིང་། དེ་ནས་དེའི་རྗེས་སུ་ནི་དོན་དུ་གཉེར་བ། རང་ཉིད་རྫོགས་པའི་བྱང་ཆུབ་ཐོབ་པར་འདོད་པ་མ་ཟད། འགྲོ་བ་སེམས་ཅན་ཐམས་ཅད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་ཐར་ནས། བྱང་ཆུབ་མཆོག་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་མོས་ཤིང་རྗེས་སུ་རབ་མོས་ཤིང་། ལན་གཅིག་ཙམ་ཡང་དད་པ་སྐྱེས་པ་ན། དེ་ནི་དེ་ཡུན་རིང་པོ་འདྲ་མེད་པ། དེ་ནས་བསྐལ་པ་ནས་བསྐལ་པའི་བར་དུ་དད་པ་སྐྱེས་ཤིང་། དེ་ནས་བྱང་ཆུབ་སྤྱོད་པ་ལ་འཇུག་ན་སྨོས་མ་དགོས་པ་རེད་དེ། ལན་གཅིག་ཙམ་ཅིག་ཙམ་ཡང་དང་བའི་དད་པ་སྐྱེས་ཤིང་། འདི་ལྟ་བུའི་སྨོན་ལམ་འདི་འདེབས་པར་བྱེད་ན། ལན་གཅིག་ཙམ་ཡང་དད་པ་སྐྱེས་ནས་བཟང་པོ་སྤྱོད་པའི་སྨོན་ལམ་འདི་བཏབ་ན། བསོད་ནམས་དམ་པའི་མཆོག་ཏུ་འདིར་འགྱུར་རོ། ཕྱོགས་བཅུའི་ཞིང་ཁམས་ཐམས་ཅད་རིན་པོ་ཆེ་གིས་བཀང་ནས་སངས་རྒྱས་ལ་ཕུལ་བ་དང་། དེ་ག་ནང་བཞིན་གྱི་ལྷ་དང་མི་ཡི་བདེ་བའི་མཆོག་ཐམས་ཅད་ཞིང་གི་རྡུལ་སྙེད་ཀྱི་གྲངས་དང་མཉམ་པ་ཕུལ་བ་ལས་ཀྱང་། དེ་ནི་བཟང་སྤྱོད་སྨོན་ལམ་དེ་ཚར་གཅིག་བཏབ་ན་དེ་སྨོན་ལམ་ཕན་ཡོན་ཆེ་རེད། བསོད་ནམས་ཆེ་རེད་གསུངས་ཡོད་པའི་དོན་དག་རེད། འོ་དེ་བསོད་ནམས་དམ་པའི་མཆོག་ཏུ་འདིར་འགྱུར་རོ། གང་གིས་བཟང་སྤྱོད་སྨོན་ལམ་འདི་བཏབ་པས། དེས་ནི་ངན་སོང་ཐམས་ཅད་སྤོང་བར་འགྱུར། དེས་ནི་གྲོགས་པོ་ངན་པ་སྤངས་པ་ཡིས། སྣང་བ་མཐའ་ཡས་དེ་ཡང་དེ་མྱུར་ཐོབ། སྐྱེས་བུ་གང་ཟག་གང་གིས་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ་འདི་བཏབ་པ་ཙམ་གྱིས། བཏབ་པ་ཙམ་གྱིས་དེས་ནི་ངན་སོང་ཐམས་ཅད་སྤོང་བར་འགྱུར། ངན་སོང་གི་སྡུག་བསྔལ་མ་ལུས་པ་ཐམས་ཅད་སྤོང་། ད་འདི་གི་གང་ཟག་ཟེར་ན། ད་ལྟ་དེ་བྱེ་བྲག་རྒྱས་པར་བཤད་པ་ཟེར། དེ་ནས་བྱེ་བྲག་རྒྱས་པར་བཤད་པ། དེ་ནས་རྫོགས་པའི་བྱང་ཆུབ་ཀྱི་ཆེན་པོ་ལ་རབ་ཏུ་མོས་པའི་གང་ཟག་གང་གིས་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ་དེ་བཏབ་པས། དེས་ནི་ངན་སོང་ཐམས་ཅད་སྤོང་བར་འགྱུར། ངན་སོང་གི་སྡུག་བསྔལ་མ་ལུས་པ་ཐམས་ཅད་དེ་ནས་སྤོང་བ་རེད། སྤོང་དགོས་རེད། ད་འདི་མན་ཆད་ལ་ཡང་དེ་ནི་སྨོན་ལམ་བཏབ་པའི་ཕན་ཡོན་13་ཟེར་མཁན་དེ་དེ་ནི་འདི་ནས་མར་བཤད་དགོས་ས་རེད། དེ་ནས་དེ་ནི་ངན་སོང་ཐམས་ཅད་སྤོང་བར་འགྱུར། དེ་ནི་གྲོགས་པོ་ངན་པ་སྤངས་པ་ཡིན་ཟེར། དེ་ནས་སྨོན་ལམ་གྱི་རྒྱལ་པོ་བཟང་པོ་སྤྱོད་པའི་སྨོན་ལམ་དེ་བཏབ་མཁན་གང་ཟག་དེས། དེ་ནས་གྲོགས་པོ་ངན་པ་ཟེར་ན་ད་སྡིག་པའི་གྲོགས་པོ། ལས་ངན་དང་ཉོན་མོངས་པ་འབའ་ཞིག་ལ་སྤྱོད་པར་བྱེད་མཁན། དེ་ལྟ་བུ་ཐམས་ཅད་ཀྱང་སྤོང་བར་བྱེད་ནུས་པ་ཡིན། སྤོང་བར་འགྱུར། གྲོགས་པོ། འདི་ནི་གྲོགས་པོ་ངན་པ་སྤངས་པ་ཡིན། སྣང་བ་མཐའ་ཡས་དེ་ཡང་དེས་མྱུར་ཐོབ། དེ་ནས་སངས་རྒྱས་སྣང་བ་མཐའ་ཡས། སངས་རྒྱས་འོད་དཔག་མེད། བདེ་བ་ཅན་གྱི་ཞིང་དུ་བཞུགས་པའི་སངས་རྒྱས་སྣང་བ་མཐའ་ཡས་ཟེར་ན་སངས་རྒྱས་འོད་དཔག་མེད། དེ་ཉིད་འཁོར་བྱང་ཆུབ་སེམས་དཔའི་ཚོགས་དང་བཅས་པ། བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ་འདི་བཏབ་པ་ལ་བརྩོན་མཁན་གང་ཟག་དེས། དུས་མྱུར་བ་ཉིད་དུ་སངས་རྒྱས་འོད་དཔག་མེད་ཀྱི་ཞལ་མཐོང་བར་འགྱུར་རོ་གསུངས་པ་རེད། འོ་དེ་སྣང་བ་མཐའ་ཡས་དེ་ཡང་དེས་མྱུར་མཐོང་། དེ་དག་རྙེད་པ་རང་ཉིད་བདེ་བར་འཚོ། མི་ཚེ་འདིར་ཡང་དེ་དག་ལེགས་པར་འོང་། ཀུན་ཏུ་བཟང་པོ་དེ་ཡང་ཅི་འདྲ་བ། དེ་དག་རིང་པོ་མི་ཐོགས་དེ་བཞིན་འགྱུར་ཟེར། དེ་དག་རྙེད་པ་རང་ཉིད་བདེ་བར་འགྱུར་ཟེར་དུས། དེ་ནི་ད་ལྟ་དེ་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ་དེ་འདེབས་མཁན་གྱི་གང་ཟག་དེ་དག་ནི། གནས་དང་གྲོགས་དང་ལོངས་སྤྱོད་དང་དགེ་བའི་བཤེས་གཉེན་ལ་སོགས་པའི་ཐེག་པ་ཆེན་པོའི་ཆོས་ལ་ལོངས་སྤྱོད་པའི་མཐུན་རྐྱེན་གྱི་རྙེད་པ་ཐམས་ཅད་འབད་མེད་དུ་རྙེད། དེ་དག་རྙེད་པ་རང་ཉིད་བདེ་བར་འཚོ་ཟེར་དུས། དེ་ནས་ད་ལྟ་དེ། དགྲ་དང་གདོན་དང་ནད་ལ་སོགས་པའི་གནོད་པ་མེད་པར་ཚེ་འདི་ཡང་བདེ་བར་འཚོ་བར་འགྱུར་རོ། དེ་དག་རྙེད་པ་རང་ཉིད་བདེ་བར་འཚོ། སྨོན་ལམ་དེ་གྲུབ་ཡོང་དུས་ད་ནས་དེ་ནི་ཚེ་འདི་ལ་ཡང་། ཕྱོགས་བཅུའི་སེམས་ཅན་གང་རྣམས་ཇི་སྙེད་པ། དེ་དག་རྟག་ཏུ་ནད་མེད་བདེ་བར་འགྱུར་སོགས་གསུངས་པའི་སྨོན་ལམ་དེ་དག་གྲུབ་ཡོང་དུས་ད་ནས་དེ་རང་ཉིད་ཀྱང་དེ་དག་རྙེད་པ་རང་ཉིད་བདེ་བར་འཚོ་ཞེས་པའི་ཕན་ཡོན་ཐོབ་ཡོང་བ་རེད། མི་ཚེ་འདིར་ཡང་དེ་དག་ལེགས་པར་འོང་། དེ་ནས་ཚེ་ཕྱི་མ་དང་ཕྱི་མའི་ཕྱི་མ་མཐར་ཐུག་རྫོགས་པའི་སངས་རྒྱས་གོ་འཕང་ཐོབ་དུས་དེ་ནི་ཕན་ཡོན་ཆེན་པོ་ཡོད་པ་སྨོས་མ་དགོས་པ་རེད། མི་ཚེ་འདིར་ཡང་སྨོན་ལམ་གྱི་རྒྱལ་པོ་བཏབ་པ་དེ་དག་དེ་ནས་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་ཐུགས་རྗེའི་བྱིན་རླབས་ལ་བརྟེན་ནས་རང་ཉིད་དེ་ནས་ཚེ་རིང་བ་དང་ལོངས་སྤྱོད་ཆེ་བ་དང་། འཁོར་དང་ཡོན་ཏན་ཕུན་སུམ་ཚོགས་པ་དང་ལྡན་པ། དབང་ཐང་དང་སྙན་གྲགས་ཆེ་བ་ལ་སོགས་པའི་དེ་ལྟ་བུའི་ཕན་ཡོན་མང་པོ་ཞིག་མི་ཚེ་འདིར་ཡང་དེ་དག་ཐོབ་ཡོང་གི་ཡོད། དེ་དག་ལེགས་པར་འོང་། ཀུན་ཏུ་བཟང་པོ་དེ་ཡང་ཅི་འདྲ་བ། དེ་དག་རིང་པོར་མི་ཐོགས་དེ་བཞིན་འགྱུར་ཟེར། དེ་ནས་འཕགས་པ་ཀུན་ཏུ་བཟང་པོ་དེ་གི་ཡོན་ཏན་གྱི་རྣམ་པར་འཕྲུལ་པ་མཐའ་ཡས་པ་དང་མཆོད་པ་དང་སྨོན་ལམ་རྒྱ་མཚོ་ལ་དབང་འབྱོར་བའི་སྒོ་ནས། དེ་ནས་འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་སུ་རྣམ་པར་སྣང་མཛད་གངས་ཆེན་མཚོ་ཡི་སྐུ་མདུན་དུ་སེང་གེས་བཏེགས་པའི་རིན་པོ་ཆེའི་ཁྲིའི་སྟེང་དུ་བཞུགས་ནས། དེ་ནས་འཁོར་བྱང་ཆུབ་སེམས་དཔའི་ཚོགས་བསམ་གྱིས་མི་ཁྱབ་པ་ལ་ཡང་བྱང་ཆུབ་སེམས་དཔའི་སྤྱོད་པ་རླབས་པོ་ཆེ་སྟོན་ནུས་པ་ལྟ་བུ། དེ་ལྟ་བུའི་ཀུན་ཏུ་བཟང་པོ་དེ། ཀུན་ཏུ་བཟང་པོ་དེ་ཡང་ཅི་འདྲ་བ། སྨོན་ལམ་གྱི་རྒྱལ་པོ་བཟང་པོ་སྤྱོད་པ་འདི་འདེབས་མཁན་གྱི་གང་ཟག་དེ་དག་རིང་པོར་མི་ཐོགས་ཀུན་ཏུ་བཟང་པོ་དེ་ནང་བཞིན་དུ་འགྱུར་རོ། དེ་ཡི་ཕན་ཡོན་དེ་དག་ཐོབ་ཀྱི་རེད། མཚམས་མེད་ལྔ་པོ་དག་གི་སྡིག་པ་རྣམས། གང་གིས་མི་ཤེས་དབང་གིས་བྱས་པ་དག། དེ་ཡིས་བཟང་པོ་སྤྱོད་པ་འདི་སྤྱོད་ན། མྱུར་དུ་མ་ལུས་ཡོངས་སུ་བྱང་བར་འགྱུར་རོ། ཟེར། དེ་ནས་ཕ་བསད་པ། མ་བསད་པ། དགྲ་བཅོམ་པ་བསད་པ། དགེ་འདུན་གྱི་དབྱེན་བྱས་པ། དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱིས་ཁྲག་ཕྱུང་བ་དང་བཅས་པ། དེ་ལྟ་བུའི་དེ་ནས་ད་ལྟ་མཚམས་མེད་པའི་ལས་ངན་ལྔ་པོ་སྟེ། མཚམས་མེད་ལྔ་པོ་དག་གི་སྡིག་པ་རྣམས། གང་གིས་མི་ཤེས་དབང་གིས་བྱས་པ་དང་། བྱེད་པ་པོ་གང་ཞིག་དེ་ནས་སྡིག་པའི་ཉེས་དམིགས་མི་ཤེས་པ་རྨོངས་པ་གཏི་མུག་གི་དབང་གིས་དེ་ནས་བྱས་པ་དག། གང་གིས་མི་ཤེས་དབང་གིས་བྱས་པ་དག། ཕ་བསད་པ་མཚམས་མེད་ཀྱི་ལས་ངན་ཡིན་པ་མ་ཤེས། མ་བསད་པ་མཚམས་མེད་ཀྱི་ལས་ངན་ཡིན་པ་མ་ཤེས་ཤིང་གཏི་མུག་གིས་བསྒྲིབས་ནས། དེ་ནས་མཚམས་མེད་ཀྱི་ལས་ངན་བསགས་པའི་གང་ཟག་དེ་དག་ནི་གང་གིས་མི་ཤེས་དབང་གིས་བྱས་པ་དག། དེ་ཡིས་བཟང་པོ་སྤྱོད་པ་འདི་སྤྱོད་ན། མཚམས་མེད་ལྔ་ཡི་ལས་ངན་བསགས་པའི་གང་ཟག་དེ་གིས་སྨོན་ལམ་གྱི་རྒྱལ་པོ་བཟང་པོ་སྤྱོད་པ་འདི་དེ་ནས་ལན་གཅིག་བརྗོད་ན། མྱུར་དུ་མ་ལུས་ཡོངས་སུ་བྱང་བར་འགྱུར། མཚམས་མེད་ལྔ་ཡི་ལས་ངན་མ་ལུས་པ་ཐམས་ཅད་ཀྱང་དག་འགྲོ་གི་རེད། དེ་ནས་དེ་གི་ཚིགས་བཅད་སྔ་མ་དེ་གི་དེ་དག་རྙེད་པ་རང་ཉིད་བདེ་བར་འཚོ། མི་ཚེ་འདིར་ཡང་དེ་དག་ལེགས་པར། ཀུན་ཏུ་བཟང་པོ་དེ་ཡང་ཅི་འདྲ། དེ་དག་རིང་པོར་མི་ཐོགས་དེ་བཞིན་འགྱུར་གསུངས་ཏེ། དེ་ནས་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ་དེ་ཞལ་འདོན་བྱས། དེ་ནས་སྨོན་ལམ་གྱི་རྒྱལ་པོ་དེ་ཡག་པོ་བྱས་ནས་སྨོན་ལམ་འདོན་མཁན་ཅིག་ཡིན་པ་ཡིན་ན། ཚེ་འདི་ལ་ཡང་ཚེ་རིང་ནད་མེད་ལོངས་སྤྱོད་ཆེ་མངའ་ཐང་ཆེ་བ། དེ་ནས་འཁོར་ཕུན་སུམ་ཚོགས་པ། དབང་ཐང་ཕུན་སུམ་ཚོགས་པ་དེ་ལྟ་བུའི་གི་ཚེ་འདིའི་ཕན་ཡོན་ཆེན་པོ་ཅིག་འབྱུང་གི་ཡོད་པ་མ་ཟད་ཡིན་ན། དེ་ནས་ཚེ་ཕྱི་མ་ལ་ཡང་ངན་སོང་གསུམ་གྱི་སྡུག་བསྔལ་བསམ་གྱིས་མི་ཁྱབ་པ་སྐྱེ་ཡོང་མཁན་གྱི་རྒྱུར་གྱུར་པའི་མཚམས་མེད་ལྔ་ཡི་ལས་ངན་ཅིག་བསགས་ཡོད་ན་ཡང་། དེ་དག་ཐམས་ཅད་ དེ་ནས་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ་དེ་བརྗོད་པ་ཙམ་གྱིས་དེ་ནས་དག་འགྲོ་གི་ཡོད་གསུངས། དེ་ཡི་བཟང་པོ་སྤྱོད་པ་འདི་བརྗོད་ན། མྱུར་དུ་མ་ལུས་ཡོངས་སུ་བྱང་བར་འགྱུར་རོ་གསུངས། དེ་བརྗོད་པ། བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ་དེ་བརྗོད་པ། བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ་དེ་བཏོན་ན། དེ་ནི་འདི་གི་སྡིག་སྒྲིབ་ཆེན་པོ་ག་འདྲ་ཞིག་ཡིན་པ་ཡིན་ནའི་དེ་ཐམས་ཅད་དག་འགྲོ་གི་ཡོད། བྱང་འགྲོ་གི་ཡོད་གསུངས། ཡེ་ཤེས་དག་ནི་གཟུགས་དང་མཚན་རྣམས་དང་། རིགས་དང་ཁ་དོག་རྣམས་དང་ལྡན་པར་འགྱུར། བདུད་དང་མུ་སྟེགས་མང་པོས་དེ་མི་ཐུབ། འཇིག་རྟེན་གསུམ་པོ་ཀུན་ནའང་མཆོད་པར་འགྱུར། ཅེས་གསུངས་ཏེ། དེ་ནས། ཡེ་ཤེས་དག་ནི་གཟུགས་དང་མཚན་རྣམས་དང་ཟེར་དུས། འཕགས་པའི་ཡེ་ཤེས་རང་རྒྱུད་ལ་མྱུར་དུ་སྐྱེ་བ་དང་ནི། ཟེར་ན་ཆོས་ཐམས་ཅད་ཀྱི་ཆོས་ཉིད་མངོན་སུམ་དུ། ཆོས་ཉིད་མངོན་སུམ་དུ་རྟོགས་པའི་འཕགས་པའི་ཡེ་ཤེས་རང་རྒྱུད་ལ་མྱུར་དུ་སྐྱེ་བ་དང་ནི། གཟུགས་དང་མཚན་རྣམས་དང་ཟེར། དེ་ནས་གཞན་གྱི་ཡིད་འཕྲོག་པའི་གཟུགས། དེ་ནས་གཟུགས་ཡག་པོ་ཅིག་མེད་ན་དེ་ནས་མ་གཞི་ནས། དཔེར་ན་ང་རང་ཚོ་ཨ་ལས་ཅིག་མཛེས་མ་མཛེས་ཀྱི་གནས་ཚུལ་དང་། དེ་ནས་ཚད་དང་ལྡན་མ་ལྡན་ཕར་ཙམ་བཞག། ནད་པ་གཅོང་སྐྱེ་ཞིག་ཡིན་པ་ཡིན་ན། དེ་ནི་བྱ་བ་གང་ལ་ཡང་མཐུ་ནུས་པ་མེད་པ་ཞིག་ཆགས་ཀྱི་ཡོད་རེད། ཆོས་སྒྲུབ་པ་ལ་ནུས་པ་དེ་བས་ཀྱང་མེད་པ་ཆགས་ཀྱི་ཡོད་རེད། བྱས་ཙང་གཟུགས་ཟེར་ཡ་དེ་གལ་ཆེན་པོ་རེད། བཟང་པོ་སྤྱོད་པའི་སྨོན་ལམ་བཏོན་པ་དེ་གིས་དེ་ནི་ད་ལྟ་དེ་རིགས་གཟུགས་ཕུན་སུམ་ཚོགས་པ་ཐོབ་ཡོང་གི་རེད་གསུངས་པ་རེད། དེ་ནས་འཕགས་པའི་ཡེ་ཤེས་རྒྱུད་ལ་སྐྱེ་ཐུབ་པ་མ་ཟད། གཟུགས་དང་མཚན་རྣམས་དང་། དེ་ནས་གཟུགས་དེ་ཡང་ཅིག་མཛེས་སྡུག་དང་ལྡན་པ། མཚན་དང་ལྡན་པ་ཟེར་ན་ཅིག་དབུ་ལ་གཙུག་ཏོར་དང་ཞབས་ལ་འཁོར་ལོ་ལ་སོགས་པའི་མཚན་དང་དཔེ་བྱད་དང་ལྡན་པ་ཞིག་སྐྱེ་བ་ལེན་ཐུབ་པ་རེད། རིགས་དང་ཁ་དོག་རྣམས་དང་ལྡན་པར་འགྱུར་ཟེར། དེ་ནས་རྒྱལ་པོ་དང་བྲམ་ཟེ་ལ་སོགས་པའི་རིགས་མཐོན་པོ། རིགས་གཙང་མ། དེ་ལྟ་བུ་རིགས་ཕུན་སུམ་ཚོགས་པ། དེ་ནས་ཁ་དོག་ཕུན་སུམ་ཚོགས་པ་དང་ལྡན་པ། ཅིག་གི་རིགས་རྒྱུད་གཙང་མ་ཡིན་ན་ཡང་ཁ་དོག་ཅིག་ཡག་པོ་མེད་མཁན་ཁོ་ནས་མེད་པ། དེ་ནས་ད་ལྟ་དེ་ཁ་དོག་རྣམས་དང་ལྡན་པར་འགྱུར། བདུད་དང་མུ་སྟེགས་མང་པོས་དེ་མི་ཐུབ་ཟེར་དུས། ད་བདུད་ཀྱི་རིགས་ཀྱི་ལྷ་དང་འབྱུང་པོ་སྣ་ཚོགས་པ་ཐམས་ཅད་ཀྱིས་དེ་ནས་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ་བཏོན་མཁན་དེ་ལ་གླགས་ལྟ་བར་མི་ནུས་ཤིང་། དེ་ནས་མུ་སྟེགས་པ་རྣམས་ཀྱིས། ཆོས་འདི་ལས་ཕྱི་རོལ་དུ་གྱུར་པའི་མུ་སྟེགས་པ་རྣམས་ཀྱིས་ཀྱང་མང་པོས་དེ་ནས་དེ་ལྟ་བུའི་དེ་ནས་བཟང་པོ་སྤྱོད་པའི་སྨོན་ལམ་བཏོན་མཁན་དེ་མི་ཐུབ་པ་རེད། དེའི་རྒྱུ་མཚན་དེ་གང་རེད་ཟེར་ན། བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ་དེ་ལག་ལེན་ཚུལ་བཞིན་དུ་བྱེད་མཁན་དེ་བྱང་ཆུབ་སེམས་དཔའ་རེད། བྱང་ཆུབ་སེམས་དཔའ་དེ་ལ་དེ་ནས་ད་ལྟ་བདུད་དང་མུ་སྟེགས་པ་ཐམས་ཅད་གླགས་མི་རྙེད་པ་ཡིན་ཙང་བདུད་དང་མུ་སྟེགས་མང་པོས་དེ་མི་ཐུབ། འཇིག་རྟེན་གསུམ་པོ་ཀུན་ནའང་མཆོད་པར་འགྱུར་ཟེར་དུས། དེ་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷས། བྱང་ཆུབ་སེམས་སྐྱེས་གྱུར་ན་སྐད་ཅིག་གིས། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས། བདེ་གཤེགས་རྣམས་ཀྱི་སྲས་ཞེས་བརྗོད་བྱ་ཞིང་། འཇིག་རྟེན་ལྷ་མིར་བཅས་པས་ཕྱག་བྱར་འགྱུར་གསུངས་ནས། དེ་ནས་ཕྱག་དང་མཆོད་པ་བྱེད་པའི་ཡུལ་དུ་གྱུར་པར་གསུངས་པ་ནང་བཞིན་བྱས། དེ་ནས་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ་དེ་དེ་ནས་ཚུལ་བཞིན་དུ་འདེབས་མཁན། སྨོན་ལམ་གྱི་རྒྱལ་པོ་དེ་ཚུལ་བཞིན་དུ་བཏོན་མཁན་ཅིག་ཡིན་ན། འོ་དེ་བྱང་ཆུབ་སེམས་དཔའ་དེ་ལ་ཡང་དེ་ནས་འཇིག་རྟེན་གསུམ་པོ་ཀུན་གྱི་མཆོད་འོས་སུ་གྱུར་འགྲོ་བ་རེད། བྱང་ཆུབ་ཤིང་དབང་དྲུང་དུ་དེ་མྱུར་འགྲོ། སོང་ནས་སེམས་ཅན་ཕན་ཕྱིར་དེར་འདུག། བྱང་ཆུབ་སངས་རྒྱས་འཁོར་ལོ་རབ་ཏུ། བདུད་རྣམས་སྡེ་དང་བཅས་པ་ཐམས་ཅད་བཏུལ་ཟེར་དུས། ད་དེར་མ་ཟད་མཐར་ཐུག་གི་ཕན་ཡོན་གྱི་ངོས་ནས་བཤད་པ་ཡིན་ན། ད་མཐར་ཐུག་གི་ཕན་ཡོན་གྱི་ངོས་ནས་བཤད་ན། གོང་དུ་བཤད་པ་དེ་སྐད་དེ་གནས་སྐབས་ཀྱི་ཕན་ཡོན་12བྱས། ད་མཐར་ཐུག་གི་ཕན་ཡོན་གཅིག་པོ་དེ་གང་བ་ཟེར་ན། བྱང་ཆུབ་ཤིང་དབང་དྲུང་དུ་དེ་མྱུར་འགྲོ་ཟེར་དུས། བྱང་ཆུབ་ཤིང་དབང་དྲུང་དུ་འགྲོ་བ་ཟེར་དུས་སངས་རྒྱས་ཀ་ལ་མོ། ད་བྱང་ཆུབ་ཤིང་གི་དྲུང་དུ་འགྲོ་བ་རེད་ཟེར་དུས་སངས་རྒྱས་ཀ་ལ་མོ་ལ་ཡ། དེ་ནས་སྲོད་ལ་དུས་སུ་ཐོ་རངས་མངོན་པར་རྫོགས་པར་སངས་རྒྱས་པའི་སྐབས་སུ་ཡ་གཞི་ནས་བྱང་ཆུབ་ཤིང་དབང་དྲུང་དུ་འགྲོ་དགོས་པ་རེད། ཕེབས་ཀྱི་ཡོད་རེད། འོ་དེ་བྱང་ཆུབ་ཤིང་དབང་དྲུང་དུ། དེ་མྱུར་འགྲོ། བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ། ལྷག་བསམ་རྣམ་དག་གིས་སེམས་ཅན་གྱི་དོན་དུ་སྨོན་ལམ་གྱི་རྒྱལ་པོ་འདེབས་མཁན་ཞིག་ཡིན་ན། བྱང་ཆུབ་ཀྱི་ཤིང་དབང་སངས་རྒྱས། རྫོགས་པའི་སངས་རྒྱས་སངས་རྒྱས་ས་གི་བྱང་ཆུབ་ཀྱི་ཤིང་གི་དྲུང་དུ་མྱུར་དུ་འགྲོ་ཐུབ་ཀྱི་རེད། སོང་བ་མ་ཟད་སོང་ནས་སེམས་ཅན་ཕན་ཕྱིར་དེར་འདུག་སྟེ། བྱང་ཆུབ་ཀྱི་ཤིང་དབང་དྲུང་དེར་སོང་ནས་སེམས་ཅན་མང་པོ་ལ་ཕན་པའི་ཕྱིར་དུ་དེར་འདུག་སྟེ་བྱང་ཆུབ་སངས་རྒྱས་འཁོར་ལོ་རབ་ཏུ་བསྐོར། རྫོགས་པའི་བྱང་ཆུབ་ཆེན་པོ་ལ་ཡང་ཞུགས་ནས་མངོན་པར་རྫོགས་པར་སངས་རྒྱས། རྫོགས་པའི་བྱང་ཆུབ་ཆེན་པོ་ལ་ཞུགས་ནས་དེ་ནས་སངས་རྒྱས་འཁོར་ལོ་རབ་ཏུ་བསྐོར། བྱང་ཆུབ་སངས་རྒྱས་པའི་བྱང་ཆུབ་སངས་རྒྱས་འཁོར་ལོ་རབ་ཏུ་བསྐོར་ཟེར་དུས་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་ནས་ ཟབ་པ་དང་རྒྱ་ཆེ་བའི་ཆོས་ཀྱི་འཁོར་ལོ་བསམ་གྱིས་མི་ཁྱབ་པ་འགྲོ་བ་སེམས་ཅན་མཐའ་ཡས་པ་ལ་བསྐོར་བར་མཛད་ནུས་པ་ཡིན། བདུད་རྣམས་སྡེ་དང་བཅས་པ་ཐམས་ཅད་བཏུལ་ཟེར་དུས་ཙམ་ནས་དེ་ནི། བྱང་ཆུབ་ཤིང་དྲུང་དུ་བཞུགས་ནས་མངོན་པར་རྫོགས་པར་སངས་རྒྱས་ཀྱི་གོ་འཕང་མངོན་དུ་བྱེད་དུས་ཙམ་ནས་བདུད་ཀྱི་སྡེ་མ་ལུས་པ་ཐམས་ཅད་ཚར་བཅད་འགྲོ་གི་ཡོད་རེད། འོ་དེ་ད་ལྟ་དེ་བདུད་རྣམས་སྡེ་དང་བཅས་པ་ཐམས་ཅད་བཏུལ། གང་ཡང་བཟང་པོ་སྤྱོད་པའི་སྨོན་ལམ་དེ་འཆང་བ་དག་ནི་སྟོན་དང་སློང་ན་ཡང་། དེ་ཡི་རྣམ་པར་སྨིན་པའང་སངས་རྒྱས་ཀྱི། བྱང་ཆུབ་མཆོག་ལ་སོམ་ཉི་མ་བྱེད་ཅིག་ད་གང་ཟག་གང་ཡང་རུང་བ་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ་འདི་འཆང་བ་དང་སྟོན་དང་ཀློག་ཀྱང་རུང་ཟེར། འཆང་བ་དག་ནི་སྟོན་དང་ཀློག་ན་ཡང་ཟེར། དེ་ནས་འཆང་བ་ཟེར་ན་ཚིག་དང་དོན་ཡིད་ལ་འཆང་བ། དེ་ནས་སྟོན་དང་ཟེར་ཙ་ནས་ངག་གི་སྒོ་ནས་སྟོན་པ། ཡང་ན་ཀློག་ན་ཡང་ཟེར་དུས་གླེགས་བམ་ཀློག་པར་བྱས་ཀྱང་རུང་སྟེ། འཆང་བ་དག་ནི་སྟོན་དང་གཞན་ལ་སྟོན་དང་གླེགས་བམ་ཀློག་ན་ཡང་། དེ་ཡི་རྣམ་པར་སྨིན་པ་སངས་རྒྱས་མཁྱེན། དེ་ནས་དེ་ལྟ་བུའི་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ་འཆང་བ་དང་སྟོན་པ་དང་ཀློག་པར་བྱས་པ་དེ་ཡི་རྣམ་པར་སྨིན་པ་དེ། དེ་ནས་སྨིན་པ་ཟེར་ན་དེ་ཡི་འབྲས་བུ་བསམ་གྱིས་མི་ཁྱབ་པ་དེ། དེ་ནས་མི་གཞན་དག་གིས་ཚོད་དཔག་བྱེད་ཐབས་བྲལ་བ་ཅིག་རེད། གང་ཟག་གཞན་དག་གིས་ཚོད་དཔག་བྱེད་ཐབས་བྲལ་བ་ཅིག་རེད། འཕགས་པའི་གང་ཟག་རྣམས་ཀྱིས་ཚོད་དཔག་བྱེད་ཐབས་བྲལ་བ་ཅིག་རེད། འོ་ན་དེ་སུས་མཁྱེན་གྱི་ཡོད་རེད་ཟེར་ན། དེ་ཡི་རྣམ་པར་སྨིན་པ་སངས་རྒྱས་མཁྱེན། རྫོགས་པ་སངས་རྒྱས་ཁོ་ནས་མཁྱེན་པའི་དེ་ནས་རྣམ་སྨིན་བསམ་གྱིས་མི་ཁྱབ་པ། འབྲས་བུ་བསམ་གྱིས་མི་ཁྱབ་པ་ཅིག་ཐོབ་ཡོང་གི་ཡོད། མདོར་བསྡུས་ན་བྱང་ཆུབ་མཆོག་ལ་སོམ་ཉི་མ་བྱེད་ཅིག་ཐ་མའི་འབྲས་བུ་དེ་བྱང་ཆུབ་མཆོག་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཡས་དེ་ལ་ཡང་སོམ་ཉི་དང་ཐེ་ཚོམ་རྩ་ནས་དགོས་མ་རེད། འོ་དེ་ཏན་ཏན་ཐོབ་རྒྱུ་རེད་གསུངས། བྱང་ཆུབ་མཆོག་ལ་སོམ་ཉི་མ་བྱེད་ཅིག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། ཞེས་བསྟན་ཏེ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ་ཞེས། ད་ཕན་ཡོན་ཅན་གྱི་སྨོན་ལམ་གཉིས་བསྔོ་བ་དེ་དག་ལ། ད་སྨོན་ལམ་བཏབ་ཚར་ནས་སྨོན་ལམ་དེ་ལྟར་བཏབ་པའི་སྨོན་ལམ་བཏབ་པའི་དགེ་བ་དེ་བསྔོ་ཡོང་དུས་ད་ནས་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། རྗེ་བཙུན་འཇམ་དཔལ་དཔའ་བོ་དེ་རྗེ་བཙུན་འཇམ་པའི་དབྱངས་ཀྱིས་དེ་ནས། བསྔོ་བ་དང་སྨོན་ལམ་ཇི་ལྟར་ཐུགས་སུ་ཆུད་ཅིང་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོས་ཀྱིས་ཡང་ཅིག་བསྔོ་བ་དང་སྨོན་ལམ་གྱི་དེ་ནས་ཟབ་པ་དང་རྒྱ་ཆེ་བའི་ཕན་ཡོན་ཇི་ལྟར་མཁྱེན་པ་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཕྱིར་ཟེར་དུས། རྗེ་བཙུན་འཇམ་པའི་དབྱངས་འཕགས་པ་ཀུན་ཏུ་བཟང་པོ་དེ་དག་ཀུན་གྱི་དེ་ནི་རྗེས་སུ་བདག་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ་དེ་ཉིད་འདེབས་པ་པོ། སྨོན་ལམ་འདེབས་པ་པོ། བདག་འཇམ་པའི་དབྱངས་དང་ཀུན་ཏུ་བཟང་པོའི་རྗེས་སུ་སློབ་པའི་ཕྱིར། བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ་བཏབ་པའི་སྨོན་ལམ་བཏབ་པའི་དགེ་བ་དེ་དག་ཐམས་ཅད་བདག་གིས་རབ་ཏུ་བསྔོ་བར་བགྱི། ད་དེ་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ་དེ་བདག་གིས་བཏབ་པ་དེ་ཡིས་མཚོན་པའི་དུས་གསུམ་དུ་བསགས་པའི་དགེ་བ་མ་ལུས་པ་ཐམས་ཅད། དེ་ནས་སྨོན་ལམ་བཏབ་པའི་དགེ་བ་དེ་ཡིས་མཚོན་པའི་དགེ་བ་ཇི་སྙེད་ཅིག་ཡོད་པ་ཐམས་ཅད། དེ་ནས་འགྲོ་བ་སེམས་ཅན་ཐམས་ཅད་རྣམ་གྲོལ་གཏན་གྱི་བདེ་བ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་རབ་ཏུ་བསྔོ་བར་བགྱི། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེ། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི་ཟེར་དུས། དེ་ནས་དུས་གསུམ་གཤེགས་པའི་རྒྱལ་བ། ད་དུས་གསུམ་དུ་གཤེགས་པའི་རྒྱལ་བ་རྫོགས་པའི་སངས་རྒྱས་ཐམས་ཅད་ཀྱིས་བསྔོ་བ་གང་ལ་མཆོག་ཏུ་བསྔགས་པ། དེ་ནས་བསྔོ་བ་གང་ལ་མཆོག་ཏུ་བསྔགས་པ་ཟེར་དུས་ད་ནས། དུས་གསུམ་དུ་གཤེགས་པའི་རྒྱལ་བ་རྫོགས་པའི་སངས་རྒྱས་ཐམས་ཅད་ཀྱིས་མགྲིན་གཅིག་ཏུ་འཁོར་གསུམ་མི་དམིགས་པའི་སྒོ་ནས་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་བྱང་ཆུབ་ཐོབ་པ་ལ་བསྔོ་བ་ཐོབ་པའི་ཆེད་དུ་བསྔོ་བ་གང་ལ་མཆོག་ཏུ་བསྔགས་པ་མཛད་པ་དེ། འཁོར་གསུམ་མི་དམིགས་པ་ཙམ་གྱིས་བསྔོ་བ་མ་རེད། དེ་ནི་ད་ལྟ་དེ། འཁོར་གསུམ་དུ་མི་དམིགས་པ་ཙམ་དུ་མ་ཟད་དགེ་བ་དེ། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་བསྔོ་དགོས་པ་རེད། སངས་རྒྱས་ཀྱི་གོ་འཕང་དེ་ལས་ལྷག་པ་ཞིག་ད་ཐོབ་ཡས་ཡོད་མ་རེད། དེ་ནས། དགེ་བ་ཅིག་ཡིན་ནས་བཟུང་སྟེ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཕན་ཐོགས་ཀྱི་ཡོད་ན་དེ་དགེ་བ་ཆེ་ཤོས་ཅིག་དང་དགེ་བ་ཡག་ཤོས་ཅིག་དེ་ནས་དེ་འདྲ་ཞིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ནི་ད་ལྟ་དེ། འཁོར་གསུམ་རྣམ་པར་མི་རྟོག་པའི་ཤེས་རབ་ཀྱིས་ཟིན་པའི་སྒོ་ནས། བདག་གིས་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ་འདི་བཏབ་པའི་དགེ་བའི་རྩ་བ་དེས་མཚོན་པའི་དུས་གསུམ་དུ་བསགས་པའི་དགེ་བ་ཇི་སྙེད་ཅིག་ཡོད་པ་དེ་ཐམས་ཅད། དེ་ནི་ད་ལྟ། སེམས་ཅན་ཐམས་ཅད། རྫོགས་པའི་བྱང་ཆུབ་ཆེན་པོའི་གོ་འཕང་ཐོབ་པའི་ཆེད་དུ་བསྔོ་བ། དེ་ལ་སངས་རྒྱས་ཐམས་ཅད་ཀྱིས་བསྔགས་པ་མཛད་པ་རེད། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ད་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ་འདི་བཏབ་པ་ལ་སོགས་པ་བདག་གི་དགེ་བའི་རྩ་བ་འདི་དག་ཀུན་ཀྱང་། བྱང་ཆུབ་སེམས་དཔའི་ཀུན་ཏུ་བཟང་པོའི་སྤྱོད་པ། དེ་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད། དེ་ནས་སྤྱོད་པ་ཕར་དུ་ཕྱིན་པ་དྲུག་ལ་ཚུལ་བཞིན་དུ་སློབ་པའི་ཆེད་དུ་ཡང་བཟང་པོ་སྤྱོད་པ་དེ་ལ་ཚུལ་བཞིན་དུ་སློབ་པའི་ཆེད་དུ་བདག་གིས་རབ་ཏུ་བསྔོ་བར་བགྱི། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བདག་ནི་འཆི་བའི་དུས་བྱེད་གྱུར་པ་ན། སྒྲིབ་པ་ཐམས་ཅད་དག་ནི་ཕྱིར་བསལ་ཏེ། མངོན་སུམ་སྣང་བ་མཐའ་ཡས་དེ་མཐོང་ནས། བདེ་བ་ཅན་གྱི་ཞིང་དུ་རབ་ཏུ་འགྲོའོ། ཞེས་གསུངས་ཏེ། དེ་ནས་ད་གཉིས་པ། བསྔོ་བའི་འབྲས་བུ་ཡིད་བཞིན་འགྲུབ་པར་སྨོན་པ། བསྔོ་བའི་འབྲས་བུ་ཡིད་བཞིན་དུ་འགྲུབ་པར་སྨོན་པ། དེ་ལ་དེ་ནས་དང་པོ། དོན་གཉིས་འགྲུབ་པའི་སྨོན་ལམ་མངོན་དུ་གྱུར་པར་སྨོན་པ་དེ་ནི། བདག་ནི་འཆི་བའི་དུས་བྱེད་གྱུར་པ་ན། ད་བདག་འཆི་བའི་དུས་ལ་བབ་པའི་ཚེ་ན། བབ་པའི་ཚེ་ན། སྒྲིབ་པ་ཐམས་ཅད་དག་ནི་ཕྱིར་བསལ་ཏེ། བདག་གི་རྒྱུད་ལ་ཡོད་པའི་ལས་དང་ཉོན་མོངས་པའི་སྒྲིབ་པ་བག་ཆགས་དང་བཅས་པ་མ་ལུས་པ་ཐམས་ཅད་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ་འདི་བཏབ་པ་གི་ཐུགས་རྗེ་བྱིན་རླབས་དང་། འདི་བཏབ་པའི་ཕན་ཡོན་ལ་བརྟེན་ནས་སྡིག་སྒྲིབ་བག་ཆགས་དང་བཅས་པ་དག་ནི་ཕྱིར་བསལ་ཏེ་མེད་པར་བྱས་ཏེ། སྡིག་སྒྲིབ་བག་ཆགས་དང་བཅས་པ་དང་ཕྱིར་བསལ་གྱིས་མེད་པར་བྱས་ཏེ། སྡིག་སྒྲིབ་དག་པའི་རྐྱེན་གྱིས་བདེ་བ་ཅན་གྱི་ཞིང་དུ་སྐྱེས་ནས་མངོན་སུམ་སྣང་བ་མཐའ་ཡས་དེ་མཐོང་ནས། མངོན་སུམ་དུ་སངས་རྒྱས་སྣང་བ་མཐའ་ཡས་འོད་དཔག་མེད་དེ་བདག་གི་ཞལ་མཇལ་ནས་བདེ་བ་ཅན་གྱི་ཞིང་དུ་རབ་ཏུ་འགྲོ། བདེ་བ་ཅན་གྱི་ཞིང་དུ། ད་མདོར་ན་གཅིག་གིས། བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ་འདི་ཚུལ་བཞིན་དུ་འདེབས་མཁན་དེ་གིས་དེ་ནས་དེ་ཉིད་འཆི་བའི་དུས་ལ་བབ་པའི་ཚེ་ན་དེ་ནས་སྒྲིབ་པ་ཐམས་ཅད་དག་ནས་དེ་ནས་སྒྲིབ་པ་མ་ལུས་པ་བསལ་ཏེ་སངས་རྒྱས་འོད་དཔག་མེད་མངོན་སུམ་དུ་ཞལ་མཇལ་ནས་བདེ་བ་ཅན་གྱི་ཞིང་དུ་འགྲོ་ཐུབ་ཀྱི་རེད་ཟེར་ཡ་དོན། བདེ་བ་ཅན་གྱི་ཞིང་དུ་རབ་ཏུ་འགྲོ། དེ་སོང་ནས་ནི་སྨོན་ལམ་འདི་དག་ཀྱང་། ཐམས་ཅད་མ་ལུས་ཡོངས་སུ་མངོན་དུ་འགྱུར་བར་ཤོག། དེ་དག་མ་ལུས་བདག་གིས་ཡོངས་སུ་སྤངས། འཇིག་རྟེན་ཇི་སྲིད་སེམས་ཅན་ཕན་པར་བགྱི། ད་བདེ་བ་ཅན་གྱི་ཞིང་དེར་སོང་ནས་སྐྱིད་པོ་བྱས་བསྡད་ཡ་རེད་པས་ཟེར་ན་དེ་ཡང་མ་རེད། ད་སེམས་ཅན་མང་པོའི་འགྲོ་དོན་བྱེད་དགོས་ཀྱི་ཡོད་རེད། དེར་སོང་ནས་ནི་སྨོན་ལམ་འདི་དག་ཀྱང་། བདེ་བ་ཅན་གྱི་ཞིང་དེར་སོང་ནས། དེ་ནས་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ་འདི་བཏབ་པ་བཞིན་དུ་སྨོན་ལམ་འདི་དག་ཀྱང་ཐམས་ཅད་མ་ལུས་མངོན་དུ་འགྱུར་བར་ཤོག། སྨོན་ལམ་འདིའི་ནང་དུ་བཏབ་པའི་སྨོན་ལམ་མ་ལུས་པ་ཐམས་ཅད་བདག་མངོན་དུ་འགྱུར་བར་ཤོག། དེ་དག་མ་ལུས་བདག་གིས་ཡོངས་སུ་བཀང་། སྨོན་ལམ་གྱི་འབྲས་བུ་དེ་དག་མ་ལུས་པ་ཐམས་ཅད་བདག་རང་གི་རང་རྒྱུད་ལ་ཡོངས་སུ་བཀང་སྟེ། དེ་ནི་སྨོན་ལམ་གྱི་འབྲས་བུས་ཡོངས་སུ་གང་བར་བྱས་ནས། འཇིག་རྟེན་ཇི་སྲིད་སེམས་ཅན་ཕན་པར་བགྱི། སྨོན་ལམ་གྱི་འབྲས་བུས་རང་རྒྱུད་ཡོངས་སུ་གང་བའི་ཚེ་ན། དེ་ནི་འཇིག་རྟེན་ཇི་སྲིད་གནས་ཀྱི་བར་དུ་ལ་ཡང་སེམས་ཅན་ལ་ཕན་ཐོགས་པར་བགྱིའོ། འདི་ལྟར་གཞན་ཕན་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་འོ་དེ་རེད་པ། འཇིག་རྟེན་ཇི་སྲིད་གནས་ཀྱི་བར་དུ་སེམས་ཅན་ཐམས་ཅད་ལ་ཕན་པར་བགྱིའོ། རྒྱལ་བའི་དཀྱིལ་འཁོར་བཟང་ཞིང་དགའ་བ་དེར། པདྨོ་དམ་པ་ཤིན་ཏུ་མཛེས་ལས་སྐྱེས། སྣང་བ་མཐའ་ཡས་རྒྱལ་བས་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་དེར་ཐོབ་ཤོག། ད་བདེ་བ་ཅན་གྱི་ཞིང་ཁམས་དེར་ཡང་། རྒྱལ་བའི་དཀྱིལ་འཁོར་བཟང་ཞིང་དགའ་བ་དེར། སངས་རྒྱས་འོད་དཔག་མེད་ཀྱི། དེ་ནས་དཀྱིལ་འཁོར་བཟང་ཞིང་དགའ་བ། དེ་ནས་དཀྱིལ་འཁོར་ཟེར་ཡ་དེ། སངས་རྒྱས་འོད་དཔག་མེད་དང་ཁོང་གི་འཁོར་བྱང་ཆུབ་སེམས་དཔའི་ཚོགས་དཔག་ཏུ་མེད་པ། དེ་ནས་ཐེག་པ་ཆེན་པོའི་དམ་པའི་ཆོས་ལ་ལོངས་སྤྱོད་ནས་བཞུགས་པ་དེ་གི་ཚོགས་པ་དེ་ལ་ཡང་རྒྱལ་བའི་དཀྱིལ་འཁོར་བྱ། རྒྱལ་བའི་དཀྱིལ་འཁོར་བཟང་ཞིང་དགའ་བ་དེར་ཟེར། བདེ་བ་ཅན་གྱི་ཞིང་ཁམས་དེར། པདྨོ་དམ་པ་ཤིན་ཏུ་མཛེས་ལས་སྐྱེས་ཟེར་ནས་ད། མེ་ཏོག་པདྨའི་གི་སྦུབས་སུ་དེ་ནས་རྫུས་ཏེ་སྐྱེས་པའི་སྒོ་ནས་པདྨོ་དམ་པ་ཤིན་ཏུ་མཛེས་ལས་སྐྱེས། སྐྱེས་པ་མ་ཟད་སངས་རྒྱས་སྣང་བ་མཐའ་ཡས་ཞལ་མངོན་སུམ་དུ་མཇལ་བའི་སྒོ་ནས་སྣང་བ་མཐའ་ཡས་རྒྱལ་བས་མངོན་སུམ་དུ་ལུང་བསྟན་པ་ཡང་བདག་གིས་དེར་ཐོབ། སངས་རྒྱས་སྣང་བ་མཐའ་ཡས་ཀྱིས་དེ་ནས་སོ་སོ་རང་ཉིད་ལ་ཡང་དེ་ནས་ལུང་བསྟན་མཛད་པར་ཤོག་ཟེར་བ། མ་འོངས་པ་ན། དེ་ནས་ཁྱོད་རང་འཇིག་རྟེན་གྱི་ཁམས་འདི་དང་འདི་ཞེས་བྱ་བ། མིང་འདི་དང་འདི་ཞེས་བྱ་བའི་མངོན་པར་རྫོགས་པར་སངས་རྒྱས་པར་འགྱུར་རོ་ཞེས་དེ་ནས་སངས་རྒྱས་སྣང་བ་མཐའ་ཡས་ཀྱིས་ལུང་བསྟན་ཉིད་པར་ཤོག། སྣང་བ་མཐའ་ཡས་རྒྱལ་བས་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་དེར་ཐོབ་ཤོག། དེར་ནི་བདག་གིས་ལུང་བསྟན་རབ་ཐོབ་ནས། སྤྲུལ་པ་མང་པོ་བྱེ་བ་ཕྲག་བརྒྱ་ཡིས། བློ་ཡི་སྟོབས་ཀྱིས་ཕྱོགས་བཅུ་རྣམས་སུ་ཡང་། སེམས་ཅན་རྣམས་ལ་ཕན་པ་མང་པོ་བགྱིས། ད་ཕན་པ་མང་པོ་བགྱིས་ཟེར་དུས་དེ་ནས།